འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་དྲག་རྒོལ་བྱེད་རེས་བྱས་པའི་ཁྲོད་ནས། དེ་ནས་ཨི་རན་གྱིས་ཨ་མི་རི་ཀ་གི་ད་གྲུ་གཟིངས་དེ་འདྲ་གསུམ་གཏོར་རྒོལ་གཏོང་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་8་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དང་། ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་མེ་འཕེན་མཚམས་འཇོག་འགྲོ་གི་ཡོད་པའི་གི་ཁ་ཙམ་གྱི་གནད་དོན་ལ་མ་ལྟོས་པར། ཁོ་གཉིས་བར་ལ་ད་དྲག་རྒོལ་དངོས་སུ་བྱེད་རེས་ཀྱི་ཁྲོད་ནས། དེ་ནས་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། ཨ་མི་རི་ཀ་གི་གྲུ་གཟིངས་གསུམ་ལ་ཁོ་རང་ཚོ་གིས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་ད་གཞུང་འབྲེལ་གྱི་གསར་ཁང་ནང་ལོགས་ནས་གནས་ཚུལ་སྤེལ་བར་བལྟས་པ་ཡིན་ན། ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདི་གིས་གོང་ཞུས་ལྟར་ཨ་མི་རི་ཀ་གི་གྲུ་གཟིངས་གསུམ་ལ་ཨ་ནི་དྲག་རྒོལ་བྱས་ནས་གཏོར་རྒོལ་གཏོང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་གྲུ་གཟིངས་ལ་ཡིན་ན་རིགས་འདྲ་མི་འདྲ་ཡོད་ནི་རེད་མ་རེད། ཀྱི་ཚོང་འབྲེལ་གྱི་གྲུ་གཟིངས། མི་དབོར་འདྲེན་བྱེད་སའི་གི་གྲུ་གཟིངས། དེ་ནས་དམག་མི་གི་གྲུ་གཟིངས་ཡོད་དུས། ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་གི་དམག་མི་གི་གྲུ་གཟིངས་ཟེར་གི་རེད་པ། ད་མཚོ་དམག་གི་གྲུ་གཟིངས། Naval Ship། ཡང་ན་Warship་ལབ་ཡ་ད་དེ་འདྲས་གསུམ་ལ་དྲག་རྒོལ་བྱས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ག་ན་རེད་ཟེར་ཙམ་པ་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་ཆུ་ཐོག་ནས་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ད་ལྟ་ཁོ་རང་ཚོ་བཀག་སྡོམ་བྱས་བསྡད་པ་འདི་ནང་ལ་ཨ་ནི་ཅིག་ཨ་མི་རི་ཀ་གི་ད་གྲུ་གཟིངས་འདི་ཚོ་ཡོང་བ་དང་། དེ་ནས་ཁོ་རང་ཚོ་གིས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་ཁ་རྩང་ཨི་རན་གྱི་སྣུམ་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་དེ་འདྲ་གཅིག་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་བསྡད་ལ་མ་རེད། དེ་ཡིན་ཙང་མ་ད་དེའི་དགྲ་ལན་གྱི་ཚུལ་དུ་ཁོ་རང་ཚོ་གིས་ད་རེས་ཨ་མི་རི་ཀ་གི་གྲུ་གཟིངས་ལ་དྲག་རྒོལ་བྱས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད་འདུག་དེ་དང་མཉམ་དུ་ད་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ད་རེས་ཀྱི་ཨ་མི་རི་ཀ་གི་གྲུ་གཟིངས་འདི་ཚོ་ལ་ཁོ་རང་ཚོ་གིས་དྲག་རྒོལ་བྱེད་རྒྱུ་དེ་གཏོར་རྒོལ་ངན་པ་བཏང་ནས། དེ་ནས་ཁོ་རང་ཚོ་ཕར་བྲོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད་དེ། ད་ལྟ་ཨ་མི་རི་ཀ་གི་བཤད་སྲོལ། ཨ་མི་རི་ཀ་གི་ལྷག་པར་དུ་ཕི་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་དམག་སྤྱི་ཁང་CENTCOM་ལབ་ཡ་འདི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཁོ་རང་ཚོ་གི་དམག་མི་གི་གྲུ་གཟིངས་དེ་ཚོ་ཕི་ནང་ལ་ཤོར་ཡོང་དུས། ཨ་ནི་ཅིག་ཨི་རན་གྱི་འབར་མདེལ་དང་འཕུར་གྲུ་དེ་བཞིན་གྱི་ཁོ་རང་ཚོ་གི་དམག་མི་གི་གྲུ་གཟིངས་ཆུང་བ་དེ་འདྲ་ཡོང་ནས་ཅིག་ད་ཨ་མི་རི་ཀ་གི་གྲུ་གཟིངས་ཀྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་དྲག་རྒོལ་བྱེད་འཇུག་གི་ད་དེ་ཚོ་གི་རིགས་འདྲ་ཡིན་ན། འབར་མདེལ་དང་འཕུར་གྲུ་དང་ད་ག་རེ་ཡིན་ན་དེ་ཚོ་གི་རིགས་དེ་ཨ་ནི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཀྱི་ཅི་ཟེར་དགོས་རེད་ཅིག་མ་ལག་མཚོན་ཆ་བེད་སྤྱོད་གཏོང་ནས་དེ་ཚོ་ཚང་མ་ནུས་མེད་གཏོང་ཐུབ་ཡོད་ཚུལ། དེ་ཡིན་པའི་གི་རྒྱུ་མཚན་བརྟེན་ནས་དེ་ནས་ཅིག་ཁོ་རང་ཚོ་ལ་དྲག་རྒོལ་ཐེབས་མེད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་ཅིག་དེ་ག་རེ་རེད་ཟེར་ཙམ་པ་དང་། ཌོ་ནལ་ཊམ་ཕུ་གི་ཡིན་ན་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་གི་ཅིག་ཨི་རན་གི་ཁོ་རང་ཚོ་གི་ད་དམག་གི་གྲུ་གཟིངས་ལ་དྲག་རྒོལ་བྱས་ཡོད་ན་ཀྱང་། ཨ་ནི་གཏོར་རྒོལ་དེ་ཚོ་གང་ཡང་གཏོང་མེད་པ། དེ་འདྲ་ཅིག་བཤད་འདུག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་CENTCOM་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཡིན་ན་ཕར་ལ་ཨི་རན་གི་ཐོག་ལ་དྲག་རྒོལ་བྱས་ནས་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ད་ཅིག་ཕར་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་སྤེལ་ནས། ཁོ་རང་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ད་རང་ཉིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དྲག་རྒོལ་ཟེར་ཡག་ཅིག་རེད་པ། Self Defense Strike་ལབ་ནས། ད་འདིའི་གི་ཐོག་ནས་ཕར་དྲག་རྒོལ་བྱས་ནས་དེ་ནས་ཨི་རན་གི་འབར་མདེལ་འདྲ་དང་དེ་བཞིན་གྱི་འཕུར་གྲུ་ཡོད་ས་གི་ལྟེ་གནས་དེ་འདྲ་འགའ་ལ། ཨི་རན་གི་ལྟེ་གནས་དེ་འདྲ་འགའ་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཅིག་ཆགས་ནས་དེ་དང་མཉམ་དུ་ཌོ་ནལ་ཊམ་ཕུ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་ཕར་དྲག་རྒོལ་བྱས་ནས་ཨ་ནི་ཅིག་ཨི་རན་གི་འཕུར་གྲུ་དང་། ད་འབར་མདེལ་གྱི་ལྟེ་གནས་དེ་འདྲ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ཁ་ཚང་ཅིག་མེ་འཕེན་མཚམས་འཇོག་ཟེར་ཡ་ད་འདི་གི་ཁྲོད་ནས་ཨ་ནི་ཅིག་ཐད་ཀར་ཕན་ཚུན་དྲག་རྒོལ་བྱེད་མཁན་གྱི་དྲག་རྒོལ་བྱེད་རེས་བྱེད་པའི་གི་གནས་ཚུལ་གསར་ཤོས་ཤིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། ད་ད་ལྟ་ཡིན་ན་ཁོ་གཉིས་བར་གྱི་གནད་དོན་དེ་ཛ་དྲག་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་སྟངས་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།